འོ་ད་ཁ་སང་ཁེ་ཉིན་ངས་དེའི་ནང་ཞུ་དགོས་བསམ་ལྷག་རེད། ད་ལྟ་པར་རིས་གསལ་ཁ་བྱས་རྙེད་མ་སོང་། ད་ཨ་རིའི་གཞུང་གི་དངུལ་ཁང་ནང་ལས་ཀ་བྱེད་བསྡད་མཁན་སྐྱེ་དམན་ཅིག་ད་གཞུང་འབྲེལ་གྱི་ཐོག་ནས་རྒྱ་ནག་ལ་ཕར་ད་ཁོང་ཚོ་གི་དངུལ་ཁང་གི་བརྒྱུད་ནས་ལས་དོན་གྱི་ཐོག་ནས་ཕྱིན་ཡོད་ས་རེད། ད་ཁ་སང་ཚུར་ཡོང་ཡག་གི་བྱས་བྱས་གནམ་ཐང་ལ་ཡོང་པའི་སྐབས་སུ་ལ་འཛིན་བཟུང་བྱས་འདུག་ཨ། ད་གང་ལྟར་ཁོ་རང་གི་དྲ་རྒྱའི་ནང་ལོགས་ལ་ཨ་ནི་ཅིག་ད་དངོས་གནས་བྱས་ན་སོ་སོ་གཞུང་གི་དོན་དག་བྱས་བྱས་ཡོང་དུས་ཕར་ཚུར་ལན་བཞག་གི་རེད་པ། དེ་ཚོ་གསལ་པོ་ཞེ་དྲག་མེད་བྱས་ཨ་ནི་ཨ་རིའི་གཞུང་དང་དངུལ་ཁང་གིས་ཨ་ནི་རྒྱ་ནག་གཞུང་ལ་རྩད་གཅོད་བྱེད་ཡོང་དུས་རྒྱ་ནག་གཞུང་གིས་ཁ་སང་ག་རེ་ལབ་འདུག་ཟེར་བ་ཡིན་ན། རྒྱ་ནག་གཞུང་གི་རྩ་ཁྲིམས་དང་འགལ་བའི་གི་དོགས་པ་ཡོད་པར་བརྟེན་ནས་འཛིན་བཟུང་བྱས་པའི་གི་གནས་ཚུལ་ཅིག་བཤད་འདུག་དེ་སོང་ཙང་ད་ལྟ་ཨ་རིའི་གཞུང་དང་ད་ལྟའི་ཨ་རི་གི་ནང་ལོགས་ཁོ་རང་ལས་ཀ་བྱེད་སའི་གི་ལས་ཁུངས་ཀྱིས་ད་ད་ལྟ་རང་མི་དེ་གློད་དགོས་ཡོད་ཟེར་བྱས་བྱས་བཤད་འདུག་དེ་ལས་ད་ལྟའི་ཚོད་ལ་རྒྱ་ནག་ནས་གློད་མི་འདུག་རེད་བ། དེ་སོང་ཙང་ད་ད་ལྟའི་ཚོད་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་གང་ཅིའི་ཐོག་ལ་ཅིག་ཡག་པོ་ཅིག་མེད་བསྡད་དུས་ད་གང་ལྟར་སོ་སོ་རྒྱ་ནག་གི་དང་འཆམ་པོ་ཡོད་པ་ཡིན་ནའི་འདྲ་ག་རེ་ཡིན་པ་ཡིན་ནའི་ལས་ད་ད་ལྟའི་ཚོད་ལ་ཡར་མར་འགྲོ་དུས་གཟབ་གཟབ་བྱས་ན་མ་གཏོགས་འགྲོ་དགོས་ཀྱི་མེད་ན་མ་འགྲོ་ན་ཡག་པོ་ཡོད་རེད། ཨ་ནི་ཡང་ཨ་འདྲས་ཅིག་མིང་འདྲ་ཞིག་བཏགས་ཅིག་ཟིན་པ་ཡིན་ན་རྒྱ་མི་ཅིག་ཟིན་ན་མི་ག་རེ་ཡིན་ནའི་ལས་གློད་ཀྱི་མི་འདུག་ག་ད་གང་ལྟར་རྒྱ་མི་ཅིག་འཛམ་བུ་གླིང་གི་ཁྲིམས་དང་དེ་ཚོར་ཞེ་དྲག་མ་བརྩི་དགོས་དུས་ད་ཟིན་བཞག་པ་ཡིན་ན་ཁོང་ཚོ་སྡུག་ཅག་ཟིན་གྱི་འདུག་ག་དེ་སོང་ཙང་ཨ་ནི་གཟབ་གཟབ་བྱེད་དགོས་ཡོད་པའི་གི་གནས་ཚུལ་ཐོག་ནས་ཨ་རི་གཞུང་རེད་ད་དེ་ཚོ་གི་མང་པོ་ཅིག་གིས་འགྲེལ་བརྗོད་བྱས་པ་དང་། དེ་དང་མཚུངས་ནས་ད་རེས་སྐྱེ་དམན་དེ་ཟིན་ཡག་དེ་ད་ལྟ་ཉེ་ཆར་རང་ཁ་སང་ཧྥ་རན་སི་རེད། ཨི་ཊ་ལི་རེད། ད་ག་ནང་བཞིན་ཨ་རིའི་གཞུང་གི་རེད། ད་ལྟ་རྒྱ་ནག་གི་སོ་པ་འདི་ད་ཁ་ཁ་ཤས་ཅིག་ཟིན་པ་རེད་བ། དེ་ག་ནས་དྲ་རྒྱའི་ཐོག་ནས་ད་གང་ལྟར་དྲ་དམག་རྒྱབ་མཁན་རེད། དེ་འདྲས་ཀྱི་དོགས་པ་དང་འདི་བྱས་ནས་ད་ཨ་རི་དང་འབྲེལ་བའི་གི་རྒྱལ་ཁབ་ཁ་ཤས་ཀྱིས་དེ་འདྲའི་རྒྱ་མི་གི་སོ་པ་མང་པོ་ཅིག་ཟིན་བསྡད་དུས་ད་རྒྱ་མི་གིས་དེ་དང་མཚུངས་ནས་ད་གང་ལྟར་དྲ་ལན་སློག་ཡ་ཆེད་དུ་རེད་ཟེར་བྱས་ད་ལྟའི་སྐྱེ་དམན་དེ་ཟིན་བཞག་པ་ཅིག་རེད་ཟེར་གྱི་འདུག་རེད་བ། དེ་སོང་ཙང་ད་ཡར་མར་འགྲོ་སྤུན་ཀྱག་ཐུག་ག་འགྲོ་དགོས་ན་འདྲ་ག་རེ་བྱེད་དགོས་ན་གཟབ་གཟབ་བྱས་བྱས་ད་གང་ལྟར་འགྲོ་དགོས་མེད་པ་ཡིན་ན་མ་འགྲོ་དགའ་ཡོད་རེད་ཟེར་བྱས་དེ་འདྲས་བརྗོད་ཀྱི་འདུག་ཞུ་ཡ་ཡིན། ད།